རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་792ནས། སུད་སི་ནང་མི་མང་2500ལྷག་ནས་བོད་རང་དབང་སྒེར་ལངས་30དུས་དྲན་ཐེངས་53པ་སྲུང་བརྩི་ཞུས་པ། ཕྱི་ལོ་2012ཟླ་3པའི་ཚེས་10ཉིན་བོད་ཀྱི་30དུས་དྲན་ཐེངས་53པ་དེ་སུད་སི་དང་ལིང་ཀ་ཀྲིན་ཏྲ་ཡིན་བོད་རིགས་མི་མང་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་2500ལྷག་སྐོར་ནས་སུད་སི་རྒྱལ་ས་བེ་རན་དུ་སྲུང་བརྩི་གཟབ་རྒྱས་དང་། སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ། དེ་ཡང་ཐོག་མར་ཧེ་ཝི་ཚི་ཡ་མདུན་ཐང་དུ་ཚང་འཛོམས་གནང་ནས་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་སྟེང་འཛམ་གླིང་རྒྱལ་གཅེས་གཉིས་གསོད་ཞེས་པ་དང་། བོད་ལ་རོགས་སྐྱོར་དགོས་པ། བོད་ཕྱིར་འགྲོ་བ་བཅས་ཀྱི་ཡི་གེ་སྣ་ཚོགས་བཀོད་པ་ཁག་ལག་ཏུ་འཁྱེར་བ་དང་། ཉེ་དུས་བོད་ནང་སྙིང་སྟོབས་ཅན་གྱི་རང་ལུས་གཤིན་པོ་བ་རྣམ་པའི་སྐུ་ཕུང་མཚོན། སྐུ་ཕུང་མཚོན། སྐུ་ཕུང་མཚོན་དོན་དུ་མི་བཞིས་ཕྲག་པའི་སྟེང་འཁྱེར་ནས་བུ་དི་པ་ལ་ཙེ་ཞེས་པ་ས་ཆ་དེ་ཡི་སྟེང་ཆབ་སྲིད་ཀྱི་ལས་དོན་སྣ་ཚོགས་དང་དུས་དྲན་སྣ་ཚོགས་འཚོགས་སའི་གནས་ཤིག་ཡིན་པའི་བར་གོམ་བགྲོད་གནང་ཡོད་པ་རེད། ཐོག་མར་མི་མང་གིས་སྡུག་སྒུར་བའི་སྣེ་ཁྲིད་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་བ་དང་། རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་དྲན་གསོའི་མྱ་ངན་སྐར་མ་1གནང་ཡོད། སུད་སི་བོད་དོན། སུད་སི་བོད་ཁང་ཟླ་བ་རྒྱ་མཚོ་ལགས་ནས། སུད་སི་བོད་ཁང་ཟླ་བ་རྒྱ་མཚོ་ལགས་ནས་30དུས་དྲན་ཐེངས་53པ། ཐེངས་53པ་ལ་བཀའ་ཤག་ནས་བསྩལ་བའི་གསུང་འཕྲིན་ལྗགས་ཀློག་གནང་བ་དང་། སུད་བོད་དང་གཞོན་ནུ་བུད་མེད་བཅས་ཀྱི་མཛད་གཙོ་རྣམས་ནས་རིམ་བཞིན་གསུང་བཤད་ཁག་གནང་ཡོད། རི་ཀོན་རིན་པོ་ཆེ་དང་མི་མང་ཚོགས་གཞོན། རི་ཀོན་རིན་པོ་ཆེ་དང་མི་མང་ཚོགས་གཞོན། སུད་བོད་དང་གཞོན་ནུ་བུད་མེད་ཚོགས་གཙོ་བཅས་མི་གྲངས་བརྒྱད་ནས་རྒྱ་དམར་གཞུང་ཚབ་ཏུ་སྙན་ཞུ་ཕུལ་ཡོད་པ་དང་། མི་མང་སྡུག་སྒུར་ནས་གསུམ་བཅུའི་དྲན་གླུ་དང་དེ་བཞིན་རྣམ་གླིང་བློ་ལྡན་ལགས་ཀྱིས་གཙོས་དུས་སྐབས་དང་འབྲེལ་བའི་གསུང་བཤད་གནང་མཁན་མང་དག་བྱུང་བ་དང་། ཕྱི་ལོ་2011ལོའི་བོད་ཀྱི་མཛངས་མ་སུད་སི་ནས་ཡིན་པ་བུ་མོ་བསྟན་འཛིན་དབྱངས་སྐྱིད་ལགས་ནས་ད་བར་རང་ཉིད་ཀྱི་བོད་དོན་དང་འབྲེལ་བའི་ལས་དོན་བྱ་བ་ཁག་འགྲོ་བ་མིའི་ཐོབ་ཐང་ཞེས་པའི་གསུང་བཤད་ཞིག་ཡང་འབུལ་གནང་། རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པ་རྣམས་ཀྱིས་དབུས་མི་མང་ནས་བདེན་ཚིག་སྨོན་ལམ་བཅས་གསུངས་ནས་མཛད་སྒོ་ལེགས་གྲུབ་ཟིན་པ། མཛད་སྒོ་ལེགས་གྲུབ་ཟིན་པའི་གནས་བསྡུས་སུ་ཚོགས་ཁང་སྟེང་ལོགས་ནས་བོད་ཁོངས་སུད་སི་ལན་ཀ་ཀྲིན་ཀྲ་ཡན་བོད་རིགས་མི་མང་གི་དྲ་གནས། སྤྱི་ཟླ་3པའི་ཚེས་10སྟེ་གསུམ་བཅུ་དུས་དྲན་ཉིན་སུད་སི་གནས་བཞུགས་ས་ར་ཟླ་བ་རྒྱལ་མཚན་ལགས་ཀྱིས་ལོ་གཅིག་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་དོན་ཞི་བའི་ལས་འགུལ་སྤེལ་བའི་མཇུག་བསྡོམས་ལེགས་གྲུབ་བྱུང་བ། བོད་ནང་གི་བོད་མི་ཚོས་ རང་གི་གཅེས་པའི་ལུས་སྲོག་བོད་མིའི་རྩ་དོན་ཆེད་མཆོད་འབུལ་མེ་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་རེ་འདུན་དང་། རང་ཉིད་ནས་བོད་དོན་ཆེད་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་བརྐྱངས་ཕྱག་འཚལ་བ་དང་། མཚན་རྟགས་བསྡུ་རུབ་ཀྱི་ལོ་གཅིག་རིང་གི་ལས་འགུལ་དེ་བཞིན། ཕྱི་ལོ་2012་ཟླ་གསུམ་པའི་ཚེས་10་སྟེ་གསུམ་བཅུ་དུས་དྲན་ཉིན་མཇུག་བསྡོམས་ཞུས་ཡོད་པ་རེད། མི་མང་ལ་མཁྱེན་རྟོགས་ཆེད་ལོ་གཅིག་གི་ལས་འགུལ་ཇི་ལྟར་སྤེལ་བའི་སྐོར་གསལ་བཤད་སྙིང་བསྡུས་ཞུ་རྒྱུར། དང་པོ། ལས་འགུལ་སྤེལ་རྒྱུར་ཐེངས་གསུམ་ཙམ་ཆོག་མཆན་ཡག་པོ་མ་རག་པའི་དཀའ་ངལ་བྱུང་བས། ཉེན་རྟོག་ཕྱོགས་ལ་མི་མང་ཚོགས་གཙོས་མེ་མི་སི་ཏུ་ཕར་པ། མེ་མི་སི་ཏུ། མེ་མི་སི་ཏུ་པར་པ་སངས་ལགས་ནས་རྒྱབ་སྐྱོར་ཕྱག་རོགས་གནང་བ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ལ་ལས་འགུལ་སྙན་ཞུ་འབུལ་རྒྱུའི་ཕྱག་བྲིས་བཅས་པར་ས་གནས་གྷེ་ལ་རུ་སིའི་འཐུས་མི་བྱང་བསྟན་ཉི་མ་ལགས་ནས་ཕྱག་རོགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། རང་ཉིད་ནང་ནས་ཞོགས་པ་ཆུ་ཚོད་5་དང་སྐར་མ་53་ལ་ཐོན་ནས་ཇི་ནི་ཝར་ཆུ་ཚོད་9་དང་སྐར་མ་45་ཙམ་ལ་འབྱོར་མ་ཐག་ལས་འགུལ་གྱི་རེ་འདུན་སྦྱར་ཡིག་ཁག་བཤམས་ནས་བརྐྱངས་ཕྱག་འབུལ་རྒྱུ། སྙན་ཞུ་འགྲེམས་སྤེལ་དང་མཚན་རྟགས་བསྡུ་རུབ་སོགས་བྱས་ནས། ཉིན་རྒྱབ་ཆུ་ཚོད་4་དང་སྐར་མ་45་ཐོག་ཇི་ནི་ཝ་ནས་ཐོན་ཏེ། ནང་དུ་ཆུ་ཚོད་8་དང་སྐར་མ་45་ཙམ་ལ་འབྱོར་རྗེས། སྐབས་རེ་ཆུ་ཚོད་9་དང་ཕྱེད་ཀ་ལ་མཚན་ལས་འགྲོ་དགོས་བྱུང་བ་མ་ཟད། མཚམས་རེ་ཞོགས་པ་ཆུ་ཚོད་6་པའི་ཐོག་མཚན་ལས་མ་ཚར་སྔོན་མེ་འཁོར་ནང་ཐོན་དགོས་ཀྱང་བྱུང་། སྙན་ཞུ་འགྲེམས་སྤེལ་གྲངས་2166། མཚན་རྟགས་བསྡུ་རུབ་ཤོག་གྲངས་1453་དང་སྦྱར་ཡིག་བཅས་ལ་སྲུང་འཁོར་700། སྒོར་756་མིན་འགྲོ་ཕལ་ཆེར་756་དང་། ལམ་གྲོན་དུ་ཁོ་ལ་སྒོར་520་ལས་སོང་མེད། གང་ལ་ཞུས་ན། ས་གནས་ནས་ཉི་ལོ་ཁོ་ལ་སྒོར་40་གནང་བ་གྲངས་13་ཉོ་རྒྱུ་བྱུང་སོང་། ཉོ་རྒྱུ་རག་སོང་། ཁྱོན་སྲུང་འཁོར་1276་སོང་ཡང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རང་ལུས་མེར་སྲེག་བཏང་བར་མཚོན་ན། གུས་ཀྱི་ལས་འགུལ་དེ་བཞིན་རྒྱ་མཚོའི་ནང་དུ་ཆུ་ཐིགས་ཤིག་མཚོན་པའི་རེ་བ་ཡིན། གོང་ས་མཆོག་ནས་མི་མང་ལ་མང་གཙོ་གསོལ་སྩལ་གནང་བ་མ་ཟད། བོད་མི་མི་རེ་ངོ་རེ་ལ་ལས་འགུལ་ཡང་ལས་འགན་ཡང་བབས་ཡོད་གསུངས་པ་དེར་བརྩི་སྲུང་ཐོག་མི་རེ་ངོ་རེ་ནས་བོད་དོན་བདེན་མཐའ་གསལ་ཆེད་དུ་རྒྱ་མཚོའི་ཆུ་ཐིགས་ལས་འགུལ་སྤེལ་བ་ཡིན་ན། ཉི་མ་ལ་ཁ་ནས་ཤར་ལ་ཉེ་བ་ཡིན། གུས་ནས་ལས་འགུལ་སྤེལ་ཡུན་རིང་མཉམ་ཞུགས་གནང་མི་ཁ་ཤས་བྱུང་བ་ཁག་ཅིག་སྔ་ལོ་ཟླ་བ་3་པ་ནས་12་བར་མི་མང་གི་དྲ་རྒྱའི་ནང་ཐོན་ཟིན་པ་དང་། འདི་ལོ་ཟླ་བ་དང་པོ་ནས་3་པ་བར་ཁག་ཅིག་གིས་གདུང་སེམས་མཉམ་སྐྱེད་མཚོན་དོན་དུ་གནམ་གཤིས་དང་བསྟུན་ཏེ་གསོལ་ཇ་དང་བཞེས་ཐུག་བསྣམས་ཕེབས་པ། གཅིག་ནས་ནང་དུ་ལོག་སྐབས་མེ་འཁོར་ནང་གསོལ་སྟོན་གནང་བ་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། རང་ཉིད་ནས་ལས་འགུལ་སྤེལ་ཡུན་རིང་ཅ་ལག་ཡར་མར་འཁྱེར་མི་དགོས་པ་ཇི་ནི་ཝར་འཐུས་མི་བསོད་ནམས་རྡོ་རྗེ་ལགས་ནས་ཉར་རོགས་གནང་བ་ཕན་ཐོགས་ཆེན་པོ་བྱུང་བར་ ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གེ་ལ་རུ་སི། གེ་ལ་རུ་སི་ཡུལ་མི་ནས་གུས་ཀྱི་ལས་འགུལ་ལ་རྒྱབ་སྐྱོར་གནང་བ་བཞིན། སྔ་རྗེས་ཐེངས་གཉིས་ས་གནས་གེ་ལ་རུ་སི་ཚགས་ཤོག་ཁག་གཉིས་ནང་ཐོན་ཟིན་པ་མ་ཟད། མ་འོངས་པར་མུ་མཐུད་ནས་ལས་འགུལ་སྤེལ་འཆར་ཡོད་མེད་བཀའ་འདྲི་ཡང་གནང་སོང་། ཚགས་ཤོག་དེ་རང་གི་ལས་ཀ་བྱེད་ས་བཟོ་གྲྭའི་གསལ་བསྒྲགས་སྤེལ་སར་སྦྱར་ནས་རང་གི་གུང་གསེང་ཆུད་ཟོས་སུ་མ་སོང་བར། བོད་མི་རིགས་ཀྱི་དོན་དུ་འཚེ་བ་མེད་པའི་ལས་འགུལ་ཆེད་བཏང་བར་བསྔགས་བརྗོད་ཀྱང་གནང་བྱུང་། གཞིས་ལུས་སྤུན་ཟླ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལུས་སྲོག་མེ་ལ་མ་བསྲེག་རོགས་གནང་། རང་ལོ་60་རིང་ཤེས་བྱ་ཐོས་བསམ་སྒོམ་གསུམ་ཐོག་གང་བྱུང་བ་མི་ཚེ་མ་རྫོགས་བར་རང་ངོས་ནས་ཆོས་དང་རིག་གཞུང་སྐད་ཡིག་གང་ཞིག་ས་གནས་སུ་ན་གཞོན་བུ་མོ་རྣམས་ལ་སློབ་ཁྲིད་འབད་བརྩོན་ཞུ་བཞིན་མ་ཟད། བོད་དོན་ཆེད་ལས་འགུལ་སྤེལ་སྐབས་སྔར་བཞིན་གང་ཐུབ་མཉམ་ཞུགས་བྱ་རྒྱུ་དང་། ད་དུང་དཔལ་འབྱོར་དང་ཆོག་མཆན་ཞུ་རྒྱུ་དཀའ་ངལ་མ་འཕྲད་ཚེ། ལས་འགུལ་ཁག་གཉིས་ཙམ་སྤེལ་རྒྱུའི་འཆར་གཞི་སྒྲིག་བཞིན་པ་ཡིན། ས་གནས་ཇི་ནི་ཝར་གསར་འགོད་སློབ་སྦྱོང་གནང་བཞིན་པའི་ན་ཆུང་བུ་མོ་ན་དི་ན་ཁོང་ཞེས་པ་དེས་གུས་ཀྱི་ལས་འགུལ་ལ་ཚོར་བ་ཆེན་པོ་སྐྱེས་ནས། ཕྱི་ལོ་2012ཟླ་གསུམ་པའི་ཚེས་10ཉིན་ངོ་ཐུག་བྱུང་རྗེས། མོ་རང་གསར་འགོད་ངོ་སྤྲོད་དང་འབྲེལ་གུས་ནས་རྒྱལ་ཚོགས་མདུན་ལོ་གཅིག་ལས་འགུལ་སྤེལ་དགོས་དོན་ཇི་ཡིན་དང་། མ་འོངས་པར་ལས་འགུལ་སྤེལ་འཆར་ཡོད་མེད་བཀའ་འདྲི་གནང་སོང་། གོང་ས་མཆོག་གིས་གཙོས་བོད་གཞུང་དང་སུད་སི་རྒྱ་གྲམ་དམར་པོའི་བཀའ་དྲིན་ལ་བརྟེན། ལུང་པ་སྐྱིད་པོ་འདི་འདྲ་ཞིག་ཏུ་འབྱོར་བ་ཡིན་ཡང་། གཞིས་ལུས་བོད་མིའི་སྡུག་བསྔལ་བསམ་ཤེས་ཐོག་གོང་གསལ་བཞིན་ལས་འགུལ་སྤེལ་འཆར་ཡོད་པ་མ་ཟད། ད་ལན་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ལ་རེ་འདུན་སྙན་ཞུ་འདྲ་བཤུས་ཕུལ་བ་བཅས། དྲ་རྒྱ་གཟིགས་མཁན་རྣམས་ལ། གུས་ས་ར་ཟླ་བ་རྒྱལ་མཚན་གྱིས་ཕྱི་ལོ་2012ཟླ་གསུམ་པའི་ཚེས་11ཉིན་ལས་བསྡོམས་ཞུས་པ་ལགས་སོ། ཡོང་ཁུངས་སུད་སི་ལི་ཀེ་ཀྲིན་ཀྲ་ཡན་བོད་རིགས་མི་མང་གི་དྲ་གནས། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཧྥ་རན་སིར་གསུམ་བཅུའི་དུས་དྲན་ཐེངས་53པ་སྲུང་བརྩི་གཟབ་རྒྱས་ཞུས་པ། ཕྱི་ལོ་2012ཟླ་གསུམ་པའི་ཚེས་10ཉིན་ཧྥ་རན་སིར་གནས་སྡོད་བོད་རིགས་གཙོ་བོར་གྱུར་པའི་ཧྥ་རན་སིའི་ཡུལ་མི་དང་། རྒྱ་རིགས། ཐའེ་ཝན་དང་ཝེ་ཏི་ནམ། དེ་བཞིན་ཨ་རབ་ཡུལ་མི་ཁག་ཅིག་བཅས་ཀྱིས་Place de Chaillot ཞེས་པའི་རྒྱལ་ས་པེ་རི་སིར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། བོད་མིའི་གསུམ་བཅུའི་དུས་དྲན་ཐེངས་53པ་དེ་བཞིན་སྲུང་བརྩི་གཟབ་རྒྱས་ཞུས་ཡོད། དེ་ཡང་མཛད་སྒོའི་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྗེས། བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་གསུམ་བཅུའི་དུས་དྲན་གྱི་གཏམ་བཤད་སྒྲོག་སྦྱང་ཞུས། སྐབས་དེར་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་སྐུ་ཞབས་ལིའོ་ནལ་ལི་ཁ་མཆོག་དང་། པ་ཊྲིག་བེ་ལོ་ཆི་མཆོག་གིས་མཛད་སྒོ་དང་འབྲེལ་བའི་གསུང་བཤད་སོགས་གནང་སྟེ། མཛད་སྒོ་ཆུ་ཚོད་4ཙམ་ཚོགས་ཡོད། དེ་ཉིན་སྔ་དྲོ་རྒྱལ་ས་པེ་རི་སི་ཁུལ་དུ་ནང་པའི་ཆོས་ཚོགས་Tibet Compassion International ཞེས་པའི་ནང་དུ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་རང་ལུས་མེར་སྲེག་གཏོང་མཁན་བོད་མི་26རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད། ཕྱོགས་མཚུངས། ཕྱི་ཚེས་19ཉིན་ཧྥ་རན་སིའི་ལྗང་ཁུ་ཚོགས་པའི་འཐུས་མི་ལྕམ་སྐུ་ཨུ་ཡ་ཇོ་ལི་ལགས་ཀྱིས་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཅེཀ་སྤྱི་མཐུན་རྒྱལ་ཁབ་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་གསར་འཛུགས་གནང་བ། ཕྱི་ལོ་2012ཟླ་གསུམ་པའི་ཚེས་10བོད་མིའི་གསུམ་བཅུའི་དུས་དྲན་ཐེངས་53པ་དང་སྟབས་བསྟུན་ཅེཀ་སྤྱི་མཐུན་རྒྱལ་ཁབ་གྲོས་ཚོགས་གོང་མའི་ཚོགས་མི་དྲུག་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་གསར་འཛུགས་གནང་ཡོད། སྐབས་དེར་ཁོང་རྣམ་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་གོ་དོན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ། དེ་བཞིན་དྲ་ལམ་ཐོག་ཟིན་བྲིས་འགོད་མཁན་སོགས་གང་བྱུང་འཛིན་བཟུང་བྱེད་བཞིན་པ་དེར་སེམས་འཚབ་ ཤུགས་ཆེ་ཡོད་པ་དང་། བོད་མི་རྣམས་དམ་དྲག་འོག་དཀའ་ངལ་ཇེ་ཆེར་འགྲོ་བཞིན་ཡོད་པ་ནི། ད་བར་བོད་མི་26་གིས་རང་ལུས་མེར་སྲེག་བཏང་སྟེ། བོད་མི་19་འདས་གྲོངས་སུ་གྱུར་ཡོད་པ་སོགས་ལས་གསལ་པོར་མཚོན་ཐུབ་ཅེས་སོགས་འཁོད་ཡོད། བོད་དོན་རྒྱབ་སྐྱོར་གྱི་ཚོགས་པ་གསར་པ་འདིའི་དགོས་འདུན་གཙོ་བོ་ནི། བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་དང་། བཙན་བྱོལ་བོད་མི་ཚོས་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་བྱེད་བཞིན་པ་དེར་རྒྱབ་སྐྱོར་བྱས་ཏེ། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་གི་འོག་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ཡིན་འདུག། གཞན་ཡང་དེ་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གོ་སྒྲིག་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲ་ཀིའུ་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། བོད་མི་དང་ཅེཀ་ཡུལ་མི་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་200་ཙམ་གྱིས་དབྱིན་ཡིག་དང་རང་སྐད་ཐོག་བྲིས་པའི་སྦྱར་ཡིག་བསྣམས་ཏེ་ངོ་རྒོལ་རྔམ་སྟོན་བྱས་ཡོད། ཕྱོགས་མཚུངས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་སྡེ་ལྷན་ཚོགས་དང་། རྒྱལ་སའི་འཛིན་སྐྱོང་ལས་ཁུངས། དེ་བཞིན་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་སོགས་ལས་ཁུངས་ཆེ་ཆུང་ཁྱོན་བསྡོམས་200་ལྷག་གིས་ཕྱི་ནང་གང་སར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་797་ནས། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་ཕེ་ལོ་སི་མཆོག་གིས་བོད་མིའི་གསུམ་བཅུའི་དུས་དྲན་ཐེངས་53་པའི་ཐོག་བསྒྲགས་གཏམ་སྤེལ་བ། ཕྱི་ལོ་2012་ཟླ་3་པའི་ཚེས་9་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་དང་། ཡུན་རིང་ནས་བོད་མི་ཚོར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ནེན་སི་ཕེ་ལོ་སི་མཆོག་གིས་བོད་མིའི་གསུམ་བཅུའི་དུས་དྲན་ཐེངས་53་པའི་ཐོག་བསྒྲགས་གཏམ་སྤེལ་བའི་ནང་འཁོད་དོན། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིར། ང་ཚོའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་ཆེད་རང་སྲོག་དོར་བའི་བོད་མི་དཔའ་བོ་དཔའ་མོ་རྣམས་ལ་ཆེ་མཐོང་ཞུ་རྒྱུ་དང་། བོད་མི་ཚོས་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་། གཞི་རྩའི་འགྲོ་བ་མིའི་ཆེ་མཐོང་བསྐྱར་གསོ་ཡོང་རྒྱུ་མ་ཟད། འབྱུང་འགྱུར་བོད་ནང་དམངས་གཙོའི་ལམ་ལུགས་སྲ་བརྟན་ཐོག་བོད་མི་ཚོའི་ཆབ་སྲིད་ཀྱི་ཐོབ་ཐང་དང་དཔལ་འབྱོར་འཛུགས་སྐྲུན་ཡོང་སླད། ང་ཚོས་སླར་ཡང་རྒྱབ་སྐྱོར་གྱི་ཆོད་སེམས་སྲ་བརྟན་གཏོང་རྒྱུ་ཡིན། ཉེ་བའི་ཟླ་ཤས་ནང་བོད་ནང་དུ་རྒྱ་མིའི་དཔུང་དམག་ཇེ་མང་དུ་གཏོང་བཞིན་པ་དང་། འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་གཏོང་མཁན་བོད་མི་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་གནང་སྟེ། བོད་ནང་དྲག་གནོན་མཚམས་འཇོག་གིས་ཞི་བདེ་བརྟན་ལྷིང་གི་ཁོར་ཡུག་བསྐྲུན་རྒྱུའི་དུས་ཚོད་སྔར་བས་ཛ་དྲག་ཆེ་བ་ཆགས་ཡོད། བོད་མིའི་སྒེར་ལངས་ཀྱི་དུས་སྐབས་འདིར། ང་ཚོས་རྒྱ་ནག་གི་དཔོན་རིགས་ཚོས་བོད་མི་ཚོའི་ཆོས་དད་རང་དབང་ལ་དམ་དྲག་མཚམས་འཇོག་བྱེད་དགོས་པ་མ་ཟད། འབྲེལ་ཡོད་བོད་ཀྱི་ས་ཁུལ་ཁག་ཏུ་གསར་འགོད་པ་དང་རྒྱལ་སྤྱིའི་རྟོག་ཞིབ་པ་འགྲོ་སྐྱོད་བྱེད་འཇུག་དགོས། དེ་བཞིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། བོད་མིའི་འཐབ་རྩོད་ནི་འཛམ་གླིང་སྤྱིའི་བཟང་སྤྱོད་དང་འབྲེལ་བའི་འགན་ཞིག་ཆགས་ཡོད། དེར་བརྟེན། ང་ཚོས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་ལ་དོ་སྣང་སྤྲད་ཐོག་བོད་མི་ཚོ་དང་ཁོང་ཚོའི་འཐབ་རྩོད་བརྗེད་རྒྱུ་མེད་ཅེས་སོགས་འཁོད་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སྦེལ་ཇམ་ནང་གསུམ་བཅུའི་དུས་དྲན་སྲུང་བརྩི། ཁ་སང་ཕྱི་ཚེས་10ཉིན་སྦེལ་ཇམ་ནང་བོད་མིའི་སྒེར་ལངས་ཐེངས་53པ་སྲུང་བརྩི་གནང་ཡོད་འདུག་སྦེལ་ཇམ་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ས་གནས་ཆུ་བཞི་སྒང་དྲུག་དང་ཡུ་རོབ་བོད་རྒྱ་མཛའ་འབྲེལ་ཚོགས་པ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྦེལ་ཇམ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཉིས་བཅས་ནས་མཉམ་རུབ་ཐོག་གོ་སྒྲིག་ཞུས་ཏེ། ཡུ་རོབ་ཀྱི་རྒྱལ་ས་སྦིར་སིལ་ནང་ངོ་རྒོལ་སྐད་འབོད་གཞི་རྒྱ་ཆེན་པོ་ཞིག་གནང་ཡོད་འདུག་སྐབས་དེར་ས་ཁུལ་འདིར་གནས་སྡོད་བོད་རིགས་མི་མང་དང་། ཕྱི་རྒྱལ་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཁྱོན་མི་གྲངས་800ལྷག་འདུ་འཛོམས་བྱུང་ཡོད་འདུག་ལ། ཉིན་དེར་ཕྱི་སྡོད་རྒྱ་རིགས་ཀྱི་ཚོགས་ཁག་གི་སྐུ་ཚབ་མི་གྲངས་12མཉམ་ཞུགས་གནང་ཡོད་འདུག་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། ཇོར་ཇི་ཡར་གསུམ་དུས་སྲུང་བརྩི། ཟླ་གསུམ་པའི་ཚེས་10ཉིན་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེ་ཊི་ལན་ཊར་གསུམ་བཅུའི་དུས་དྲན་ཐེངས་53པ་སྲུང་བརྩི་བྱས་ཡོད། ཁ་སང་ཞོགས་པའི་ཆུ་ཚོད་11སྟེང་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་སྣེ་ཁྲིད་འོག་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ། འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་བཅས་མི་གྲངས་60ཙམ་གྱིས་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་བོད་ནང་གི་གནས་བབ། བོད་མིའི་མ་འོངས་པའི་མངོན་འདོད་བཅས་སྐད་འབོད་དང་། འཕྲེད་དར་སྣ་ཚོགས་འཕྱར་བཞིན་གྲོང་ཁྱེར་ཨེ་ཐི་ལན་ཊའི་དཀྱིལ་ནས་སི་ཝེན་གྱི་ལས་ཁུངས་ཨ་མའི་མདུན་བར་དུ་གོམ་བགྲོད་སྐད་འབོད་གནང་སོང་། གོམ་བགྲོད་ལས་འགུལ་མཇུག་སྒྲིལ་མཚམས། འབྲས་སྤུངས་བློ་གསལ་གླིང་གི་ལས་འགུལ་ལ་ཞུགས་མཁན་ཡོངས་ལ་ཉིན་གུང་གསོལ་ཚིགས་ཀྱང་སྟབས་བདེ་ཞིག་ཕུལ་སོང་། ཕྱི་དྲོ་ཆུ་ཚོད་4ནས་6བར་ད་ལྟའི་བོད་ནང་གི་གནས་བབ་དང་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རང་འགན་ཇི་ལྟར་དང་དུ་ལེན་དགོས་མིན། མ་འོངས་པར་ལས་འགུལ་སྤེལ་ཕྱོགས་བཅས་ཀྱི་ཐད་ལ་བགྲོ་གླེང་ངམ་བསམ་ཚུལ་བརྗེ་ལེན་ཞིག་གནང་སྐབས། ས་གནས་བོད་རིགས་ཚོའི་ངོས་ནས་བོད་དོན་དང་འབྲེལ་བའི་ལས་འགུལ་ཅི་ཞིག་སྤེལ་ཡང་། བློ་གསལ་གླིང་ཆོས་ཚོགས་ཀྱི་ངོས་ནས་དེར་མཐུན་འགྱུར་རོགས་རམ་གང་ནུས་ཞུ་རྒྱུའི་ཁས་ལེན་གནང་སོང་ལ། ས་གནས་བོད་རིགས་ཚོའི་ངོས་ནས་མ་འོངས་པར་ལས་འགུལ་སྤེལ་ཆེད་དང་། མ་འོངས་པའི་ལས་འགུལ་སྤེལ་ཆེད་དང་བླངས་སྒོས་མ་དངུལ་གྱི་ཞལ་འདེབས་ཀྱང་གནང་སོང་། ཨེ་ཐི་ལན་ཊ་གྲོང་ཁྱེར་འདིར་གནས་སྡོད་ཀྱི་མི་གྲངས་ས་ཡ་5ལྷག་ཡོད་ཅིང་། ཆོས་ཚོགས་ཁག་ཏུ་གནས་སྐབས་རིང་ཕེབས་པའི་དགེ་འདུན་པ་རྣམས་ཕུད། གཏན་སྡོད་བོད་མི་30ཡས་མས་ལས་མེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། དབྱིན་ཡུལ་དུ་གསུམ་དུས་སྲུང་བརྩི། ཕྱི་ཟླ་གསུམ་པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་ཐེངས་53པའི་ཉིན། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་1000ལྷག་གིས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་སྟེ། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་འདུག་ཐེངས་འདིའི་ལས་འགུལ་ནང་ཞུགས་མཁན་མང་ཆེ་བ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་ཞིང་། སྐབས་དེར་ཁོང་ཚོ་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འཕྲལ་དུ་འགྱུར་བ་གཏང་དགོས་པ་དང་། བོད་ལ་རང་དབང་སྤྲོད་དགོས་པ། ད་ལྟའི་བོད་མི་དམར་གསོད་བསམ་སྦྱོར་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པ་བཅས་ཀྱི་སྐད་འབོད་གནང་ཡོད་འདུག་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་800་ནས། བལ་ཡུལ་དུ་བོད་མི་ལས་འགུལ་བ་བཀག་ཉར། བལ་ཡུལ་དུ་ཧ་ཅང་དམ་དྲག་ཆེན་པོའི་གནས་སྟངས་ཁྲོད། བོད་མི་ཚོས་བོད་མིའི་ཤི་བའི་སྒེར་ལངས་ཀྱི་དུས་དྲན་ཐེངས་53་པ་སྲུང་བརྩི་བྱས་ཡོད་པ་དང་། བལ་ཡུལ་ཉེན་རྟོག་པས་སྔ་ཕྱིར་བོད་པ་མི་ཉུང་བ་བཀག་ཉར་བྱས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་10་ཉིན་གྱི་སྔ་ནུབ་ནས་བལ་ཡུལ་གཞུང་གིས་བོད་མིའི་འདུས་སྡོད་བྱེད་ཡུལ་གང་སར་ཉེན་རྟོག་པ་དང་གསང་བའི་ལྟ་སྲུང་བ། དམག་མི་སོགས་མང་པོ་བཀྲམ་ནས་དམ་དྲག་བྱེད་བཞིན་པའི་གནས་སྟངས་ཁྲོད། ཚེས་10་ཉིན་གྱི་ཞོགས་པར་བོད་མི་ཁག་ཅིག་གཞུང་འབྲེལ་མཛད་སྒོ་ཚོགས་ཡུལ་ལ་འདུ་འཛོམས་ཀྱིས་གསུམ་བཅུའི་དུས་དྲན་ཐེངས་53་པ་དེ་སྲུང་བརྩི་བྱས་ཡོད། སྐབས་དེར་བལ་ཡུལ་བོད་མིའི་དང་བླངས་སྤྱི་ཁྱབ་འབྲེལ་མཐུད་པ་འཕྲིན་ལས་བླ་མ་དང་། བོད་མི་སྤྱི་ཚོགས་འབྲེལ་ཡོད་མི་སྣ་ཁག་ཅིག་གཙོས་བོད་མི་གང་འཚམ་འཛོམས་པའི་དགོན་པའི་ནང་དུ། བོད་བལ་གཉིས་ཀྱི་རྒྱལ་གླུ་བླངས་པ་དང་། བཀའ་སྤྱི་གཉིས་ཀྱི་གཏམ་བཤད་སྒྲོག་སྦྱང་བྱས། དེ་རྗེས་གསུམ་བཅུའི་དྲན་གླུ་དང་། མི་མང་ལངས་གླུ་བླངས་རྗེས། ངག་བཅད་མྱ་ངན་དང་བསང་གསོལ་བཅས་གཞུང་འབྲེལ་མཛད་སྒོ་མཇུག་སྒྲིལ་ཡོད་པ་རེད། འོན་ཀྱང་། ཉིན་གུང་རྒྱབ། དམ་དྲག་ཡོད་མེད་ལ་མ་ལྟོས་པར་བོད་མིའི་དང་བླངས་པ་ཁག་ཅིག་བལ་ཡུལ་རྒྱལ་སར་ཡོད་པའི་རྒྱ་ནག་གཞུང་ཚབ་མཐོང་མཆན་ལས་ཁུངས་མདུན། རང་ལུས་ལྕགས་ཐག་གིས་བསྡམས་པ་དང་ཐག་པས་བོད་ཀྱི་རྒྱལ་དར་གནམ་ལ་འཕྱར་ཞོར་མཆོངས་ནས། ཁོང་ཚོས་ད་ལྟའི་བོད་ནང་གི་གནས་སྟངས་དང་འབྲེལ། རྒྱ་ནག་གཞུང་གི་སྲིད་བྱུས་ལ་མི་འདོད་པའི་ངོ་རྒོལ་རྔམ་སྟོན་སྐད་འབོད་བྱས་ཡོད། སྐབས་དེར། སྔ་ས་ནས་སྐོར་སྲུང་བྱས་ཡོད་པའི་ཉེན་རྟོག་པ་བརྒྱ་ཕྲག་བརྒལ་བས། བོད་མི་ལས་འགུལ་བ་ཉུང་ངུ་ལས་མེད་པས། དུས་ཡུན་སྐར་མ་ཁ་ཤས་ལས་མ་འགོར་བར། བོད་མི་ལས་འགུལ་བ་ཕོ་མོ་དྲུག་བཙན་གྱིས་རླངས་འཁོར་ལ་བླུགས་ནས་ཁྲིད་ཡོད་པ་རེད། དེ་ལྟར་ཉིན་དེར་བལ་ཡུལ་ཉེན་རྟོག་པས་བོད་མི་ཚོའི་འགྲོ་སྐྱོད་ལ་བཀག་སྡོམ་ནན་པོ་བྱས་ཡོད་པར་བརྟེན། མཆོད་རྟེན་སྐོར་ལམ་ནས་བོད་མི་གཉིས་དང་རྒྱ་ནག་གཞུང་ཚབ་དང་ཐག་ཉེ་བའི་ས་ནས་བོད་མི་གསུམ་བཅས་སྔ་ཕྱིར་བསྡོམས་པས་བོད་མི་གྲངས་11་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། བལ་ཡུལ་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཝིས་ཀོན་སིན་དུ་གསུམ་དུས་སྲུང་བརྩི། ཟླ་3་པའི་ཚེས་10་ཉིན་གྱི་སྔ་དྲོ་ཆུ་ཚོད་10་པའི་སྟེང་། ཝིས་ཀོན་སིན་གྱི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་300་ཙམ། མེ་ཌི་སན་གྲོང་ཁྱེར་སྤྱི་ཁྱབ་ཁང་གི་མདུན་དུ་འཛོམས་ཏེ། ཨ་རི་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གྱེར་འདོན་དང་། རྒྱལ་དར་མཁའ་དབྱིངས་སུ་བསྒྲེངས་རྗེས། བོད་བསྟན་སྲིད་མི་རིགས་ཆེད་རང་སྲོག་ཤོར་མཁན་སྤྱི་དང་། ཉེ་ཆར། རང་ལུས་མེར་སྲེག་གནང་མཁན་དག་ལ་མྱ་ངན་གུས་འདུད་ཞུས་ཡོད་ཅིང་། དེ་རྗེས་ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁམས་ཀློང་རིན་པོ་ཆེ་མཆོག་གིས་དུས་དྲན་ངོ་སྤྲོད་དང་། མཐོ་སློབ་ཀྱི་བླ་མ་བསྟན་འཛིན་ཚེ་རྒྱལ་དང་བཀྲ་ཤིས་ཚེ་རིང་གཉིས་ནས་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་གནང་ཡོད་འདུག། གྲོང་ཁྱེར་སྤྱི་ཁྱབ་ཇོ་པྲ་རིས་མཆོག་ནས། ང་དེ་རིང་ཁྱེད་རང་ཚོའི་མཉམ་དུ་བོད་ཀྱི་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཐུབ་པར་དགའ་པོ་བྱུང་བ་དང་། ད་རེས་བོད་ཀྱི་རྒྱལ་དར་འདི། བོད་ཀྱི་རྒྱལ་དར་འདི་ག་ས་གནས་སུ་སྒྲེང་འཛུགས་བྱས་པ་རེད་དེ། མི་འགྱངས་བར་བོད་ཀྱི་ས་ཐོག་ཏུ་འཛུགས་ཐུབ་པ་བྱེད་དགོས་པ་རེད། ང་ཚོས་ཁྱེད་རང་ཚོ་བོད་མི་རིགས་ཀྱི་ཆེད་རོགས་པ་མུ་མཐུད་དུ་བྱེད་རྒྱུ་ཡིན་ཞེས་གསུངས་ཡོད་འདུག། བོད་དོན་རྒྱབ་སྐྱོར་བ་ལུས་མེ་ཏི་ནོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སེ་ནེ་ཊར་ཧརབ་ཀའོ་མཆོག་གིས་གསུང་འཕྲིན་ལྗགས་ཀློག་གནང་བའི་ནང་། ང་ད་རེས་དངོས་སུ་བཅར་མ་ཐུབ་ཀྱང་། ང་རང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་མི་ལ་སྐྱོན་བརྗོད་བྱེད་མཁན་ཞིག་ཡིན་ལ། ད་དུང་ཡང་མུ་མཐུད་བྱ་རྒྱུ་ཡིན་ཞེས་སོགས་གསུངས་ཡོད་འདུག། དེ་རྗེས་ ས་གནས་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་ནས་གཏམ་བཤད་དང་། བདེན་ཚིག་སྨོན་ལམ་སོགས་གྲུབ་རྗེས། ངོ་རྒོལ་སྐད་འབོད་དང་ཡིག་ཆ་བཀྲམ་པ་སོགས་གནང་ཡོད་འདུག་མཐའ་མཇུག་རྒྱལ་ཚོགས་མདུན་དུ་ཟས་བཅད་ངོ་རྒོལ་ལ་ཞུགས་མཁན་ཤིང་བཟའ་རིན་པོ་ཆེ་སོགས་ལ་རྒྱབ་སྐྱོར་མཚོན་ཆེད་ཞལ་འདེབས་བསྡུ་རུབ་ཀྱིས་ཨ་སྒོར་460་བྱུང་བ་སོགས་ཀྱི་གནས་ཚུལ་ཡོད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་དོན་ལ་རྒྱབ་སྐྱོར་གནང་དགོས། ཟླ་འདིའི་ཕྱི་ཚེས་10་ཉིན་ཏེ། བོད་མིའི་སྒེར་ལངས་ཐེངས་53་པའི་ཉིན། ཡུ་རོབ་ལུག་ཛེམ་བུར་རྒྱལ་ཁབ་ཀྱི་རྒྱལ་སའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་རྒྱལ་ཁབ་འདིའི་རྒྱལ་སའི་གྲོང་ཁྱེར་དཀྱིལ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་700་ལྷག་མཉམ་ཞུགས་ཐོག་གསུམ་བཅུ་དུས་དྲན་སྲུང་བརྩི་བྱས་ཡོད་འདུག་དུས་དྲན་མཛད་སྒོའི་སྟེང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་བོད་ནང་སྔ་ཕྱི་རང་ལུས་མེར་སྲེག་གཏོང་མཁན་26་བྱུང་ཡོད་པ་རྣམས་རེ་རེ་བཞིན་མིང་དང་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་གནང་ཞིང་། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་དང་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་འདུག་དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཚོགས་གཙོ་གཉིས་ཀྱིས་ཀྱང་རིམ་པ་བཞིན་གཏམ་བཤད་ཐུང་ངུ་རེ་གནང་སྟེ། དེང་སྐབས་རྒྱ་ནག་གི་དྲག་པོའི་འོག་བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ་རེད། ཛ་དྲག་ཆགས་ཡོད་པ་དང་། འཛམ་གླིང་ཐོག་གི་དྲང་བདེན་ལ་དགའ་བའི་རྒྱལ་ཁབ་དག་གི་གཞུང་དང་མང་ཚོགས་ཚོས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་བཅས་གནང་ཡོད་འདུག་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།